སྐུ་ངོ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་རིང་ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ཐོག་ནས་བཅར་འདྲི་དུང་ཚིག་ཞུ་ཡས་ཡིན། རྐང་འདི་ད་དེ་འདྲ་དེ་སྐུ་ངོ་དེ་རིང་དེ་མའོ་གུ་རུ་འབུམ་ཚོགས་དེ་བྱུས་གནང་ཡོད་རེད། དེ་འདྲ་སོང་ཙང་དེ་མའོ་གུ་རུ་འབུམ་ཚོགས་ཀྱི་ཐོག་ལ་གཟིགས་ཚུལ་འདྲ་བོ་ག་འདྲ་ཞིག་ཡོད་ན་ཞེས་བཀའ་འདྲི་ཞུ་ཡས་ཡིན། ལགས་རེད། ད་ང་ཚོས་འདི་སུད་སི་ལ་མའོ་གུ་རུ་འབུམ་ཚོགས་ཚུགས་ནས་ད་ལོ་3་ཙམ་འགྲོ་གི་འདུག་ལ། བྱེད་དུས་ད་ཟླ་ཉིན་ང་འདི་བཅར་ཐུབ་ཡོད་མ་རེད། བྱེད་དུས་ཕྱི་ལོགས་དེ་བར་འགྲོ་དགོས་ཡ་བྱས་ཚུགས་བཅར་ཐུབ་མ་སོང་། ད་རེས་ད་ད་ལོའི་དེ་ད་ལྟ་དུས་ཚོད་དེ་ཉེ་ལམ་དུ་གསལ་བསྒྲགས་གནང་བ་རེད། གསལ་བསྒྲགས་གནང་ཞེས་སོང་། འདི་གཅིག་དེ་བཅར་དགོས་ཡ་དེ་དེ་གནད་འགག་འདྲ་ཐུག་སོང་། ག་རེ་ཟེར་དུས། མའོ་གུ་རུ་འབུམ་ཚོགས་དེ་བསྟན་སྲིད་ཀྱི་ཞབས་རིམ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ང་རང་ཚོ་སུད་སི་ནང་ལ་ཡིན་པས་ནས་ད་བསྟན་སྲིད་ཀྱི་ཞབས་རིམ་ཕལ་ཆེར་གལ་ཆེ་ཤོས་ཅིག་གཞི་རྒྱ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་དེ་དཔེར་ན་ས་ཁག་20་རྩ་གྲངས་ནང་ལ་ཡ་ཡོད་པའི་མང་ཚོགས་ཚང་མའི་ལག་ནས་ཡ་ཞལ་འདེབས་བསྡུ་རུབ་གནང་། དེ་ད་ལྟ་མའོ་གུ་རུ་འབུམ་ཚོགས་ཚུགས་ཀྱི་སྐབས་ལ་ཡིན་ནའི། ཨ་ནི་དབུ་བླ་དེ་རང་གཞུང་ཆོས་རིག་ལས་ཁུངས་ལ་ཡ་སྙན་སེང་ཞུས། ཆོས་རིག་ལས་ཁུངས་ཀྱི་བཀའ་འབྲེལ་གཞི་བཟུང་བྱས་ནས་རིས་མེད་ཀྱི་ཆོས་བརྒྱུད་ཁག་ལ་ཡ་འདུག་བླ་ཆེན་ཁག་ལ་ཡ་ཨ་ནི་བཀའ་གནང་། ཨ་ནི་བླ་ཆེན་ཁག་གི་བརྒྱུད་ནས་སྐུ་ཚབ་འདུག་བཏང་གནང་ཡ་བྱས། ད་དེ་གཞུང་གི་ཐོག་ནས་བྱས་ཅིག་འགྲོ་སྟངས་ཡིན་ནའི་བས་ཆ་ཚང་ཡོད་བསྡད་པ། ལྷག་པར་དུ་སློབ་དཔོན་རིན་པོ་ཆེ་དེ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཧ་ལས་པའི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཅིག་གི་ཨ་ནི་འབུམ་ཚོགས་ཟེར་དུས་ཙང་ནས་འདི་ཞེ་པོ་ཅིག་གི་ད་རྩ་ཆེན་པོ་ཞེ་པོ་བྱས། ལྷག་པར་དུ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ནང་ལ་མའོ་གུ་རུའི་འབུམ་ཚོགས་ཚུགས་ཟེར་ཡ་དེ་ཚོ་དཔེ་ཞེ་པོ་ཅིག་གི་དཀོན་པོ་ཞེ་པོ་ཅིག་རེད་བ་ལ། བྱས་ཙང་དེ་འདྲའི་ཅིག་ལ་འདི་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཨ་ནི་ཐུགས་འགན་གཙོ་བོ་བཞེས། དེའི་ཐོག་ལ་ཡ་ད་ལྟ་རི་ཀོན་ཆོས་འཁོར་དགོན་རེད། ད་ནང་བཞིན་ཚེས་བཅུ་ཚོགས་པ་རེད། ཚང་མས་ཀྱི་མཉམ་རུབ་བྱས་ནས་ཀྱི་ཨ་ནི་བསྟན་སྲིད་ཀྱི་ཞབས་རིམ་གལ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་སོང་ཙང་དེའི་ཐོག་ལ་ཁ་སང་དུ་བཅར་བ་ཡིན། ཞབས་རིམ་ཧ་ལས་པའི་ཡག་པོ་རེད་ཤག་དཔེ་མ་སྲིད་པའི་སྤུས་དག་པོ་འདུག་ཚགས་ཚུད་པོ་འདུག་གོ་སྒྲིག་ཞུ་མཁན་ཚོས་ཞེ་དྲག་གོ་སྒྲིག་ཡག་པོ་འདུག་ཨ་ནི་དེའི་ཐོག་ལ་ཡ་ད་དབུ་བླ་གཙོས་པའི་གི་བླ་སྤྲུལ་དགེ་བའི་བཤེས་གཉེན་ཚོ་ཡིན་པ་ནས་དངོས་གནས་དྲང་གནས་དཔེ་ཞེ་པོ་ཅིག་གི་ཆེ་བཞག་ཆུང་བསྐྱུར་བྱས་ནས་འདི་ཐོག་ལ་ཡ་ཕེབས་གནང་ཤག་དེ་ནང་བཞིན་མང་ཚོགས་རང་གི་ཐོག་ནས་དེ་རིང་འདི་ལ་དཔེ་ཞེ་པོ་གལ་ཆེན་པོ་བྱས་ནས་ད་ཁ་སང་ཡི་མི་ཚོགས་ཆེན་པོ་ཚོགས་ཁང་ནང་ལ་ཤོང་མ་ཤོང་གི་གནས་ཚུལ་ཆགས་བསྡད་ཤག་ད་དེ་རིང་རེད། ཨ་ནི་ད་དུང་སང་ཉིན་དེ་ལས་མི་ཚོགས་ཆེ་ཡ་ཕལ་ཆེར་སླེབས་ཡ་ཡོད་པ་ཆགས་བསྡད་ཀྱི་འདུག་ལ། བྱས་ཙང་དེ་འདྲ་ཡིན་དུས་དེ་རིང་ངས་འདིའི་ཚུལ་དངོས་སུ་བཅར་ཐུབ་ཡ་དེ་ཞེ་པོ་ཅིག་གི་ཡག་པོ་བྱུང་སོང་བསམ་གི། ཨ་ནི་ཧ་ལས་པའི་དངོས་གནས་ཚགས་ཚུད་པོ་དོན་དང་ལྡན་པ་ད་དངོས་གནས་བསྟན་སྲིད་རང་གི་ཆེད་དུ་ད་དེ་འདྲའི་ལྟ་བུ་ཅིག་ང་ཚོ་བྱེད་ཐུབ་པ་ཡིན་ན་ཏན་ཏན་རང་ཕན་ནུས་འབྲེལ་བ་ཡོང་ཡ་གི་སོ་སོ་ལ་དེ་འདྲའི་བསམ་ཚུལ་བྱུང་ལ། དེ་ལ་ད་ལྟ་སྐུ་ངོ་ང་ཚོའི་ད་རེས་ད་དམིགས་ཡུལ་གཙོ་བོ་དེ་རེད། ད་རྒྱལ་བ་རིན་པོ་ཆེ་དབུས་ཨ་ནི་དེ་ག་རེ་ཟེར་ད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡ་དང་ད་ནང་བཞིན་ང་ཚོ་བོད་དོན་བདེན་མཐའ་གསལ་ཡ་གི་དོན་དག་ལ་ད་གཙོ་བོ་མའོ་གུ་རུ་འབུམ་ཚོགས་དེ་དེ་སུད་སི་ནང་ལ་ད་ད་ལྟ་སྐུ་ངོ་གསུང་ཡ་ནང་བཞིན་ལོ་3་ཞིག་གོང་ནས་འདུག་གྲ་སྒྲིག་འགྲོ་བྱས་ད་རེས་ཐེངས་གསུམ་པ་དེ་ཆགས་ཡོད་རེད། ད་དེ་འདྲའི་གཟིགས་ཚུལ་གྱི་ཐོག་ནས་བྱས་ན་མ་འོངས་པ་ནང་དུ་ཡར་རྒྱས་བཏང་ཡ་ཐོག་ལ་ཅིག་དམིགས་བསལ་གྱི་ད་དགོངས་ཚུལ་འདྲ་དེ་འདྲ་དེ་འདྲའི་ཅིག་ཡར་རྒྱས་བྱུང་ན་ཡག་པོ་འདུག་དགོངས་ཡ་དེ་འདྲ་ག་འདྲ་ཡོད་ན། ལགས་རེད། ད་དེ་ང་ཚོའི་བསྟན་སྲིད་ཀྱི་ཞབས་བརྟན་དེ་ད་གཙོ་བོ་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མཛད་འཕྲིན་རྒྱས་པ་རེད། ལྷག་པར་དུ་རིས་མེད་ཀྱི་བླ་ཆེན་ཁག་ད་ནང་བཞིན་ང་ཚོའི་གི་ད་བོད་ཀྱི་གནས་སྟངས་དེ་སངས་རྒྱས་ཀྱི་བསྟན་པ་ལ་ཐུག་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པའི་གནས་སྟངས་ལ་ཐུག་གི་ཡོད་པ་སོང་ཙང་དེ་ཆགས་འཇིག་གི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་སྐབས་འཁེལ་གྱི་ཡོད་པ་སོང་ཙང་དེའི་ཐོག་ལ་ཡ་ལྷ་མི་ཟུང་འབྲེལ་གྱི་ཐོག་ནས་གི་ད་གང་ལྟར་ནུས་པ་ཅིག་བཏོན་དགོས་ཀྱི་ཡོད་པ་ཡིན་ཙང་ང་ཚོ་ལ་ཡ་ཏན་ཏན་གྲོགས་འཕྲིན་ལས་དགོས་ཀྱི་ཡོད་རེད། སྤྱི་མཐུན་བསོད་ནམས་དགོས་ཀྱི་ཡོད་རེད། སྤྱི་མཐུན་བསོད་ནམས་བསག་ཡ་ལ་གཞི་རྟེན་དེ་ད་འདི་འདྲའི་འདི་ལྟ་བུ་གི་ཡ་ང་ཚོས་ད་གུ་རུ་འབུམ་ཚོགས་ཀྱིས་མཚོན་པའི་དེ་འདྲས་ཀྱི་གནང་ཐུབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ་ལ། བྱས་ཙང་དེ་འདྲས་ཡིན་དུས་ད་ད་ལྟ་འདུག་སེ་བལྟས་པ་ཡིན་ན་ཞེ་དྲག་ཡག་པོ་འདུག་གང་དང་ཅིའི་ཐོག་ལ་ཡ་དངོས་གནས་ཅིག་འདི་ནང་ལ་ཅིག་མ་ཚང་བ་མེད་པའི་བཟོ་འདྲ་བོ་ཅིག་ཡག་པོ་འདུག་ད་ཡིན་ནའི་མ་འོངས་པ་ལ་ཡིན་ནའི་ད་དུང་ང་ཚོ་མུ་མཐུད་འགྲོ་དགོས་ཀྱི་ཡོད་རེད། ད་ངས་འདས་པའི་ལོ་3་གྱི་ད་ལྟ་གོ་བསྡུར་ཞུས་པའི་སྐབས་ལ་ལོ་དང་པོ་ལ་དེ་ག་ཙམ་མི་མང་པོ་མེད་པ་བྱས། ཨ་ནི་ལོ་གཉིས་པ་གསུམ་པ་ལ་ཡང་མི་ད་དུང་མང་དུ་མང་དུ་འགྲོ་གི་ཡོད་པ་ཡིན་ཙང་ཕལ་ཆེར་ཚོགས་ཁང་འདི་ཏོག་ཙམ་ཅིག་ང་ཚོ་ཆུང་དྲགས་ཀྱི་མེད་འགྲོ་བསམ་བསམ་ཞིག་འདུག་ད་དེ་རིང་ང་ཚོའི་སྡིངས་ཆའི་སྒང་ལ་བླ་སྤྲུལ་དང་ཨ་ནི་ད་ག་ནང་བཞིན་ཚེས་བཅུ་ཚོགས་པའི་གི་ད་མི་བླ་སློབ་ཚང་མ་ཡོད་རེད། དེ་ཚོ་ཚང་མ་བྱེད་དུས་ཨ་ནི་ཅིག་ཤོམ་ཁག་པོ་ཞེ་པོ་ཅིག་འདུག་ག་ལ། བྱེད་དུས་དེ་ཡིན་ཙང་ཡང་མེད་ན་ནི་ཚོགས་ཁང་འདི་ལས་ཆེ་ཙམ་ཅིག་གླ་དགོས་ཀྱི་ཡོད་རེད། ད་གི་གང་ལྟར་ག་འདྲས་གནང་དགོས་ཡོད་ནའི་དེ་ཚོའི་རིགས་འདི་ཏོག་ཙམ་ཅིག་ད་ལྷོད་ཤིག་ཤིག་ཅིག་ཨ་ནི་ཅིག་ཏོག་ཙམ་ཅིག་ད་བུ་ཚོ་དོག་པོ་མེད་པ་ཅིག་མང་ཚོགས་ད་ལོ་རེ་ནས་ལོ་རེ་མང་དུ་འགྲོ་གི་ཡོད་པ་ཡིན་ཙང་མང་ཚོགས་ཆ་ཚང་ཅིག་གི་ཤོང་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་ཡིན་ན་ནི་ཡང་ཏོག་ཙམ་དེ་འགྲིག་མ་རེད་བ་ལ། བྱས་ཙང་དེ་འདྲས་ཀྱི་ ཐོག་ལ་ག་རེ་གནང་དགོས་ཀྱི་ཡོད་མེད་མ་གཏོགས་གཞན་ཕལ་ཆེར་ཅིག་ད་འདི་མ་ཧཱ་གུ་རུ་གི་འབུམ་ཚོགས་ཆེན་མོའི་འགྲོ་སྟངས་ལ་ཞེ་དྲག་ཡག་པོ་འདུག་དཔེ་ཆ་ནི་ད་ཚང་མ་ལ་ཡ་མི་འདང་ངེས་བཞིན་པའི་དཔེ་ཆ་གནང་གི་འདུག་ཨ་ནི་དེ་དེ་སེ་གི་ཅིག་མཚོན་པའི་དེ་ཚོའི་གི་ཅིག་བཞུགས་གདན་རེད། གསོལ་ལྕོག་རེད། དེ་ཚོ་ནི་མི་ཡག་ཐག་ཆོད་འདུག་ཨ་ནི་ཞལ་ལག་ནི་དེ་བས་ཀྱང་མི་ད་ཚང་མ་ལ་འདང་ངེས་བཞིན་པ་འདུག་ཕུལ་བསྡད་ཀྱི་འདུག་ཨ་ནི་བསྙེན་བཀུར་མང་ཇ་བཟོ་འདྲ་བོ་ད་ནང་བཞིན་ཅིག་མང་ཚོགས་ཀྱི་ཞལ་འདེབས་ནི་ད་ཧ་ལས་པའི་ད་ཡག་པོ་འདུག་གནང་བསྡད་ཀྱི་འདུག་ཨ་ལ། བྱེད་ཚུལ་དེ་ཚོ་ཐོག་ལ་ཡ་ད་ད་ལྟ་ཡོད་པ་དེ་ད་དུང་མུ་མཐུད་བྱས་ནས་ང་ཚོ་ཚགས་ཚུད་དུ་བཏང་ཕྱོགས་ལ་ཡ་སྐོར་རིམ་པས་རིམ་པས་འབྲེལ་ཡོད་ཚོ་བཀའ་བསྡུར་གནང་དགོས་པ་ཅིག་རེད་མ་གཏོགས་གཞན་ད་ལྟ་དམིགས་བསལ་གྱི་འདི་བྱས་ན་འདི་དགོས་ཀྱི་འདུག་ག་བསམ་པ་ཅིག་དམིགས་བསལ་ཞུ་ཡ་གང་ཡང་མི་འདུག་བཀའ་དྲིན་ཆེ། སྐུ་ངོ་དེ་འདྲ་དེ་ད་གསུངས་པ་ཞིག་ཚོ་ང་ཚོ་བོད་བསྟན་སྲིད་ཀྱི་དོན་དག་ལ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་ནི་དེ་འདྲའི་ཚེ་ལ་སུད་སི་བོད་རིགས་མི་མང་དང་ཨ་ནི་རི་ཀོན་ཆོས་དགོན་ད་ག་ནང་བཞིན་ཨ་ནི་ཆོས་ཞུ་ཚོགས་པ་མཉམ་པོ་ཡ་འདུག་ཞུ་བསྡད་ཀྱི་ཡོད་རེད། ད་མ་འོངས་པ་ན་ངས་དེ་འདྲ་ཞུ་ཡ་རྐང་གཅིག་འདི་དྲན་སོང་། ང་ཚོ་ད་མི་མང་ཚོ་ད་དེ་འདྲ་ཚོགས་ཁང་འདི་ཐོག་ལ་བྱས་ཙང་ཅིག་དུས་ཚོད་ད་དེ་འདྲའི་ཐོག་ནས་བསྐྱར་དུ་ཅིག་ཐབས་ཤེས་བྱུང་བ་ན་ཡག་པོ་འདུག་ཟེར་ཏེ་སྐུ་ངོ་བཀའ་སློབ་གནང་བ་ནང་བཞིན་འདི་ངེས་པར་དུ་ཞུ་ཡ་ཡིན། ད་དེ་མ་ཡིན་པའི་ཡང་དེ་ཚོ་ཅིག་གཞན་དག་ཐོག་ལ་སྐུ་ངོ་གི་དགོངས་ཚུལ་གཞན་དག་ཡོད་ན། གཞན་དག་དམིགས་བསལ་གང་ཞུ་ཡ་མི་འདུག་ད་གཙོ་བོ་མི་བོད་རིགས་ཚོགས་པའི་འགན་འཁྱེར་ཡ་ནི་ཡིན་དང་ཡིན། ད་སུད་སི་རང་གི་བོད་རིགས་མི་མང་ཡོངས་རྫོགས་ཀྱི་དངོས་གནས་ཅིག་སྐུ་ཚབ་མཚོན་བསྡད་པའི་གི་བོད་རིགས་མི་མང་ཅིག་ཆགས་བསྡད་ཡོད་རེད། དེ་ནས་ཚེས་བཅུ་ཚོགས་པ་དང་། ང་ཚོའི་རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་ཚོ་ནི་དེ་བས་ཀྱང་གནད་འགག་ཆེན་པོ་ཞིག་ཟེར་བ་ལ་དེ་གསུམ་མཉམ་དུ་ལ་ཨ་ནི་ཅིག་ཕྱག་ལས་གནང་ཡོང་དུས་ཨ་ནི་ཕྱག་ལས་ཞེ་དྲག་ཚགས་ཚུད་པོ་ཡོང་གི་རེད་བ་ལ། བྱས་ད་དེ་ཚོ་དེ་གསུམ་མཉམ་དུ་མེད་པ་ཡིན་ན་ཡང་ང་ཚོ་ལས་ཀ་མང་པོ་ཅིག་ལ་ཡ་ཏག་ཏག་ཅིག་འགྲོ་ཐུབ་དང་མ་ཐུབ་ཀྱི་གནས་ཚུལ་ཡོང་གི་རེད་བ། ད་དེ་རིང་གི་འདི་ཧ་ལས་པའི་གི་ནུས་པ་ཆེན་པོ་དང་ཨ་ནི་ཚང་མ་ཅིག་ཚགས་ཚུད་དོན་དང་ལྡན་པ་ཅིག་འདུག་བྱས་ཙང་དེའི་ཐོག་ལ་ཡ་ད་དམིགས་བསལ་གྱི་དེའི་ཐོག་འདི། ད་ལྟའི་ཆ་ལ་འདི་རེད་འདི་མ་ཞུ་ཡ་གང་ཡང་མི་འདུག་ཨ་ནི་རྩ་བའི་ཡང་རིམ་པས་རིམ་པས་འབྲེལ་ཡོད་ད་ལྟ་འཐུས་མི་རྣམ་པ་ཚོས་ང་ཚོ་འཛོམས་པའི་སྐབས་ལ་ཡང་སྤྱི་ཡོངས་ཀྱི་འཛིན་སྐྱོང་གི་གནང་ཕྱོགས་ཐོག་ལ་ཡོང་གི་ཡོད་ན་ནི་ཁོ་རིམ་པས་ཡོང་གི་རེད་བ་ལ་གཞན་དམིགས་བསལ་ཞུ་ཡ་གང་ཡང་མེད། ཐུགས་རྗེ་གནང་། བྱས་ན་སྐུ་ངོ་བཀའ་དྲིན་ཆེ། ད་རིང་དེ་ཨ་ནི་བོད་ཀྱི་མཛད་བྲེལ་ལ་མ་ལྟོས་པ་ཅིག་ཁ་ཚ་བཀའ་འདྲི་ཞུ་ཡ་གི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་དེ་འདྲ་གུས་འདུད་ཞུ་ཡ་དང་ཨ་ནི་ང་ཚོ་ད་ལྟ་དེ་ཡིན། ད་རིང་དེ་མ་ཧཱ་གུ་རུ་འབུམ་ཚོགས་ད་ཐེངས་གསུམ་པ་དེ་ཚོགས་བྱས་ཞུས་ཡོད་རེད། དེ་འདྲའི་ནང་ནས་ད་ང་ཚོ་ཐེངས་དང་པོ་གཉིས་པ་གསུམ་པ་ཟེར་དེ་ར་ནི་ལྷག་པ་ནས་ད་ལྟ་ཁྱེད་རང་གི་དབུ་ཁྲིད་ཀྱི་ཐོག་ནས་ད་ལྟ་དེ་ཐེངས་གཉིས་པ་དེ་ཆགས་ཡོད་རེད། དེ་འདྲའི་སོང་ཙང་ད་ལྟ་བར་དུ་ཕྱག་ལས་གནང་ཕྱོགས་དང་དེ་ཚོའི་ཐོག་ནས་ཐུགས་འདོད་ཁེངས་ཡས་འདྲ་བོ་ག་འདྲ་རུ་བྱུང་ཡོད་ན་ཞུ་ཡིན། ལགས་འོང་། ད་དང་པོ་དེ་ཐོག་མ་ད་ཡོན་ཏན་ལགས་འཚམས་འདྲི་ཞུ་ཡ་དང་། ཨ་ནི་མ་ཧཱ་གུ་རུ་ཚོགས་འབུམ་ཆེན་མོ་དེ་ཨ་ནི་སྐབས་15པའི་འཐུས་ཚོགས་ནས་ཨ་ནི་དགོངས་འཆར་རབ་དང་རིམ་པ་བྱུང་ནས་མཐའ་མ་གྲོས་ཆོད་བཞག་བྱས་ཨ་ནི་འདུག་མ་ཧཱ་གུ་རུ་འབུམ་ཚོགས་འདི་ཕྱི་ཟླ་2014ལོ་ལ་ཨ་ནི་ཐེངས་དང་པོ་དབུ་འཛུགས་ཞུས། དེ་ག་ནང་བཞིན་ཧ་ལས་པའི་གི་ཨ་ནི་དད་ལྡན་མང་ཚོགས་ནས་རྒྱབ་སྐྱོར་ཆེན་པོ་ཐོབ་བྱས་ད་ལྟ་ད་མ་ཧཱ་གུ་རུ་འབུམ་ཚོགས་ཀྱི་ཐེབས་རྩ་ཁོ་རང་ད་ཧ་ལས་པའི་ཡག་པོ་ཆགས་བསྡད་ཡོད་པ་ཚང་མས་མཁྱེན་གསལ་རེད། དེ་ག་ནང་བཞིན་ད་ལྟ་ང་ཚོ་སྐབས་16པ་ཨ་ནི་ཕྱི་ལོ་2015ལོ་ལ་ཨ་ནི་སྐབས་16པའི་འཐུས་ཚོགས་ཀྱི་ཨ་ནི་ཐེངས་གཉིས་པ་དེ་ཚོགས་པ་དང་། ད་རིང་དེ་ཨ་ནི་སྐབས་16པའི་འཐུས་ཚོགས་ཀྱི་ཨ་ནི་ཐེངས་གསུམ་པ་དེ་འདུག་གྲ་སྒྲིག་ཞུས་བསྡད་ཀྱི་ཡོད་རེད། ཨ་ནི་ད་རྣམ་པ་ཚོས་གཟིགས་ཀྱི་ཡོད་རེད། ཨ་ནི་ཅིག་ལོ་རེ་ནས་ལོ་རེ་ཅིག་མི་མང་མཉམ་ཞུགས་ཡིན་ན་མང་རུ་འགྲོ་ཡ་ཅིག་དང་། ཚང་མས་ཐུགས་སྣང་གནང་ཡ་དེ་ཨ་ནི་མང་རུ་འགྲོ་ཡ། དེ་ག་ནང་བཞིན་ལོ་རེ་ནས་ལོ་རེ་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་དེ་ད་རྒྱས་རུ་རྒྱས་རུ་འགྲོ་བསྡད་པ་ཅིག་ཁ་གསལ་པོ་ཞེ་དྲག་རེད། དེ་སོང་ཙང་ཨ་ནི་ལོ་གཅིག་ལོ་གཉིས་ཀྱི་རྗེས་ལ་ད་དཔེར་ན་ཆ་བཞག་པ་ཡིན་ན་ཚོགས་ཁང་ཡིན་ན་ཆེན་པོ་ཅིག་མེད་པ་ཡིན་ན་རྩ་བ་ཉིད་ནས་མ་འགྲིག་པ་དང་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་འབུམ་ཚོགས་ཀྱི་ཅིག་ང་ཚོའི་གི་དམིགས་ཡུལ་རེད། དེ་ནི་དགོས་པ་རྒྱུ་མཚན་དེ་གས་དེ་དཔེ་མི་སྲིད་ངེས་ཀྱི་ཨ་ནི་ཅིག་བོད་མི་ཡོད་དོ་ཅོག་གི་བསོད་ནམས་གོང་འཕེལ་གྱི་ཨ་ནི་ཅིག་སྤྱི་རིམ་འདྲ་པོ་ཅིག་ང་ཚོ་འདུག་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཞུས་པ་ནང་བཞིན་བྱས་ཅིག་མང་ཚོགས་ནས་དེ་ག་ནང་བཞིན་རྒྱབ་སྐྱོར་དང་ཧ་ལས་པའི་གི་ཨ་ནི་ཚད་མཐོན་པོའི་སྒང་ནས་ད་ལྟ་ཨ་ནི་མུ་མཐུད་ནས་འགྲོ་ཡ་རེད་ཅེས་འདུག་ཞུ་ཡ་ཡིན་ལགས། ད་ད་ལྟ་གྲ་སྒྲིག་ཞུ་ཕྱོགས་ཀྱི་ཐོག་ལ་དེ་ལྟར་གསུང་ཡ་ནང་བཞིན་མི་མང་གི་འདོད་པ་ཁེངས་བྱས་བཞག་ཡག་པོ་ཡོད་པ་དང་། ད་ཚོགས་ཁང་འདི་ག་ལེ་ག་ལེ་ཆུང་དུ་འགྲོ་ཡ་ཡི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གཡས་གཡོན་གཞན་དག་གི་ཐོག་ནས་ད་མཐུན་འགྱུར་གནང་ཡ་ཐོག་ལ་དམིགས་བསལ་གྱི་དེ་འདྲ་ཅིག་གི་སྐུ་ངལ་དེ་འདྲ་འཕྲད་ཀྱི་ཡོད་ན་མེད་ན་ན་ད། ལགས་འོང་། ད་ད་ལྟ་དེ་ང་ཚོའི་འཐུས་ཚོགས་ཀྱི་ཚོགས་ཆུང་25གི་ཅིག་འཐུས་ཚོགས་ངོས་ནས་ཧ་ལས་པའི་གི་དགོངས་པ་བཞེས་པ་ནང་བཞིན་མི་མང་ཚོགས་ནས་ཧ་ལས་པའི་གི་མཐུན་འགྱུར་གནང་གི་འདུག་ཞུ་ཡ་ཡིན། ད་གང་ཅི་ད་ལྟ་ཅིག་མཐུན་འགྱུར་གནང་ཕྱོགས་དང་འདི་འདྲའི་སྐོར་ལ་རྩ་བ་ཉིད་ནས་ད་ཅིག་ཡར་རྒྱས་གཏང་དགོས་པ་དེ་འདྲ་ངས་མཐོང་གི་མི་འདུག་ད་ཧ་ལས་པའི་གི་ཨ་ནི་ཚད་མཐོན་པོའི་སྒོ་ནས་མཐུན་འགྱུར་གནང་གི་འདུག་ཞུ་ཡ་ཡིན་ལགས། ད་སྤྱིར་བཏང་ང་ཚོས་ད་ལྟ་མ་ཧཱ་གུ་རུ་འབུམ་ཚོགས་འདི་ད་གཙོ་ཆེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་། ད་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་དབུས་སྐྱེས་ཆེན་དམ་པ་ག་ན་སུ་བཞུགས་ཐམས་ཅད་ད་སྐུ་ཚེ་ཞབས་པད་བརྟན་ཡ་གཅིག་རེད། ཨ་ནི་ལྷག་པར་ནས་བོད་པའི་རྩ་དོན་དང་འབྲེལ་བ་ཞུས་པའི་ཐོག་ནས་ད་ལྟ་འདིའི་ཐོག་ལ་དཔེར་ན་ཆོས་རིག་ལས་ཁུངས་ནས་དམིགས་བསལ་གྱི་ཐུགས་འགན་བཞེས་བྱས་ཕར་ནས་དབུ་བླ་བཏང་ཡ་ལ་སོགས་པ་དེ་འདྲ་ཕར་ནས་མཐུན་འགྱུར་གནང་དགོས་པ་རེད། དེ་འདྲ་དུས་ད་དེ་ཚོའི་ཐོག་ལ་བསྐྱར་དུ་ཕ་གིའི་ག་རེ་ཟེར་ད་རེ་བ་ཞུ་དགོས་ཡ་དང་ཡང་ནུས་པ་བཏོན་དགོས་ཡ་དེ་འདྲ་གཟིགས་ཡོད་ན། ལགས། ད་ཆོས་རིག་ལས་ཁུངས་ནས་ང་ཚོས་དེ་ནས་ཡ་ད་ཅིག་འཐུས་ཚོགས་སྐབས་15པའི་འཐུས་ཚོགས་ནས་ཐག་གཅོད་ བྱུང་བ་ནང་བཞིན་བྱས་རྗེས་ཨ་ནི་ཆོས་རིག་ལས་ཁུངས་བརྒྱུད་བྱས་ཡ་དབུ་བླ་བཏང་ཡ་དེ་ཨ་ནི་ཧ་ལས་པའི་ལམ་ལུགས་སྲོལ་ཡག་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཆོས་ལུགས་རིས་མེད་བྱས་རྗེས་ཨ་ནི་ད་ལྟ་འགྲོ་དང་འགྲོ་མུས་རེད། ད་ལྟ་ད་ལོ་ལྟ་བུ་ཆ་བཞག་པ་ན་ས་སྐྱ་རེད། ཨ་ནི་ཅིག་རྗེས་མ་ལོ་འདྲ་བོ་ཆ་བཞག་པ་ན་དགེ་ལུགས་པ་ཕལ་ཆེར་ཆགས་ཀྱི་ཡོད་འགྲོ་བསམ་གྱི་འདུག་སོང་ཙང་ཆོས་རིག་ལས་ཁུངས་ནས་ཨ་ནི་ཅིག་དགོངས་པ་བཞེས་སྟངས་དང་ཅིག་ཐུགས་ཁུར་བཞེས་སྟངས་དེ་ཚོ་ཧ་ལས་པའི་ཡག་པོ་འདུག་ཞུ་ཡ་ཡིན་ལགས། ད་སྤྱིར་བཏང་ད་དུང་ང་ཚོ་ད་ཡར་རྒྱས་ལ་མཐའ་མེད་པ་སོང་ད་ལྟ་གསུང་ཡ་ནི་མ་འོངས་པ་ན་ཚོགས་ཁང་འདི་ཆེ་རུ་བཏང་དགོས་ཡ་ད་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་རེད། དེ་འདྲ་ཅིག་དེ་འདྲའི་ཐོག་ལ་དམིགས་བསལ་གྱི་དགོངས་ཚུལ་འདྲ་བོ་ཡོད་ན་འཆར་གཞི་འདྲ་བོ་དེ་འདྲ། ལགས་འོང་། ད་ད་ལྟ་ང་ཚོ་དམིགས་བསལ་གྱི་འཆར་གཞི་ཡོད་མ་རེད། གང་ཡིན་ཞུས་པ་ཡིན་ན་ས་གནས་དམིགས་བསལ་གྱི་ད་ད་ལྟ་སྤྱིར་བཏང་ཚོགས་ཆུང་25གི་ཨ་ནི་ཅིག་ཚོགས་ཆུང་ཁག་རེད། དེ་ག་ནང་བཞིན་ཨ་ནི་སྒྲིག་ཁོངས་མི་མང་གིས་ཧ་ལས་པའི་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟ་ཝེ་ཏན་སི་ཝིལ་ཚོགས་ཆུང་གི་དམིགས་བསལ་བྱས་རྗེས་ཝེ་ཏན་སི་ཝིལ་ཚོགས་ཆུང་གི་ད་བར་དུ་ཨ་ནི་ཅིག་ཚོགས་ཁང་དེ་གའི་ཆ་ཚང་ཝེ་ཏན་སི་ཝིལ་ཚོགས་ཆུང་ནས་གྲ་སྒྲིག་ཞུ་ཡ་ལ་སོགས་པའི་ཅིག་རིན་མེད་ཀྱི་ཐོག་ནས་འདུག་སེ་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་བལྟས་པ་ཡིན་ན་ཚང་མས་གཟིགས་ཀྱི་ཡོད་རེད། ཅིག་སྡིངས་ཆ་དང་དེ་འདྲས་ཀྱི་ཐོག་ནས་ཏོག་ཙམ་ཅིག་ཨ་ནི་ཚོགས་ཁང་ནང་ལ་ཡིན་ན་མདང་དགོང་ལྟ་བུ་ཆ་བཞག་པ་ཡིན་ན་ཕལ་ཆེར་མི་མང་ཤོང་མ་ཤོང་འདྲ་བོ་ཅིག་དང་། ད་དཔེར་ན་ཆ་བཞག་པ་ཡིན་ན་སང་ཉིན་རེས་གཟའ་སྤེན་པ་འཁེལ་གྱི་ཡོད་རེད། སོང་ཙང་ཕལ་ཆེར་ཤོང་ཨ་ཡོང་དྲན་ཡ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་སོང་ཙང་མ་འོངས་པ་ཕལ་ཆེར་ང་ཚོའི་ཚོགས་ཁང་གཞན་དག་ཅིག་ག་ལེ་ག་ལེ་གོ་སྒྲིག་ཞུ་དགོས་ཏན་ཏན་ཆགས་ས་རེད་ཞུ་ཡ་ཡིན་ལགས། བྱས་ཙང་ད་ད་རིང་དེ་མཛད་བྲེལ་ཞེ་དྲག་ཡོད་རེད། ཨ་ནི་ང་ཚོ་དེ་དྲ་རྒྱའི་ཐོག་ལ་ཨ་ནི་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ། ཡང་དམིགས་བསལ་གྱི་ད་ལྟ་དེ་ངས་བཀའ་འདྲི་མ་ཞུས་པ་དེ་འདྲ་ཡང་ཐུགས་གནས་ཚུལ་དེ་འདྲ་ཡོད་པ་ན་ལགས་གསུང་རོགས་གནང་ཞུ་ཡིན། ལགས་འོང་། ད་མཐའ་དོན་དེ་ངས་འདི་ཞུ་གི་ཡིན། ང་ཚོས་འཐུས་ཚོགས་ཀྱི་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་དེ་ཅིག་ད་བཞིན་ཡོན་ཏན་ལགས་གསུངས་པ་ནང་བཞིན་རེད། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་དང་ཨ་ནི་མཛད་འཕྲིན་རྒྱས་ཡ། དེ་ག་ནང་བཞིན་གྱི་ཨ་ནི་རྩ་དོན་གྱི་ཆེད་དུ་ཨ་ནི་རང་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་ཆེད་དུ་ཡང་ཅིག་མཆོད་འབུལ་སྨོན་ལམ། ཨ་ནི་བོད་མི་ཡོད་དོ་ཅོག་གི་བསོད་ནམས་གོང་འཕེལ་གྱི་ཡོང་ཡག་ཆེད་དུ་ང་ཚོས་ཀྱི་ཧ་ལས་པའི་གི་སྤྱི་རིམ་གལ་ཆེན་པོ་ཅིག་ང་ཚོ་འདུག་གོ་སྒྲིག་ཞུས་ཏེ་དགོས་ཞུས་པ་ནང་བཞིན་མི་མང་རྒྱབ་སྐྱོར་གནང་གི་ཡོད་རེད། ད་དུང་མུ་མཐུད་ནས་ཨ་ནི་མང་ཚོགས་ཀྱིས་སོ་སོས་འགན་འཁྱེར་བའི་ཐོག་ནས་ཨ་ནི་སྤྱི་རིམ་འདི་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཡ་དེ་གལ་ཆེན་པོ་རེད་ཅེས་ཉིད་དུ་ཨ་ནི་གནང་རོགས་གནང་ཞེས་ཉིད་དུ་འབོད་སྐུལ་ཞུ་གི་ཡིན་ལགས། ཐུགས་རྗེ་གནང་། ལགས་སོ། སྙིང་པོ་ལགས་ཐུགས་རྗེ་གནང་། ལགས་སོ། ཀརྨ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་དེ་སུད་སི་དང་བོད་རིགས་ད་སུད་སི་ལི་ཐི་ཤ་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་ཐོག་ནས་ད་རིང་གི་འབུམ་ཚོགས་དང་འབྲེལ་བའི་སྐོར་ནས་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་ཀརྨ་ལགས་ད་ལྟ་སུད་སི་ཀུན་བཟང་མདོ་སྔགས་གླིང་གི་ཨ་ནི་ད་ལྟ་ཚན་རིག་ཚོགས་པའི་ད་དབུ་འཛིན་ཡིན་པའི་ཐོག་ནས་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་ཡ། ད་ད་ལྟ་དེ་ང་ཚོ་ལོ་རིམ་གསུམ་པ་དེ་འགྲོ་བསྡད་ཀྱི་ཡོད་རེད། སུད་སི་ནང་ལ་འབུམ་ཚོགས་ཚོགས་བྱས་ཨ་ནི་དེའི་ཐོག་ལ་ད་ལྟ་བར་དུ་ཡ་གཟིགས་ཚུལ་འདྲ་ག་འདྲས་བྱུང་ཡོད་ན་ཞུ་ཡ་ཡིན། ལགས་སོ། ད་དེ་ཐོག་མར་ཡོན་ཏན་ལགས་ཁྱེད་རང་ཚོ་འཐུས་མི་གནང་པའི་སྐབས་ནས་བྱས་ད། འབུམ་ཚོགས་གྲ་སྒྲིག་ཞུས་ནས་ལོ་གསུམ་ཕྱིན་པ་རེད་པ། ད་འདུག་སེ་ཕྱི་བལྟས་ཅིག་བལྟས་པ་ཡིན་ན་རིམ་པས་ཅིག་ཁོ་ཅིག་གང་ཅིའི་ཐོག་ནས་གྲ་སྒྲིག་རེད། ཆོ་ག་ཕྱག་ལེན་རེད། ཅིག་ཡག་རུ་ཡག་རུ་འགྲོ་མཁན་རེ་ཅིག་མཐོང་གི་འདུག་ངས། ཨ་ནི་རྐང་ད་དེ་ལས་འགུལ་འདི་མཉམ་རུབ་ཅིག་རེད། སུད་སི་བོད་རིགས་མི་མང་དང་རི་ཀོན་དགོན་པའི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་པ་རྣམས་བྱས། ཚེས་བཅུ་ཀུན་བཟང་མདོ་སྔགས་གླིང་ཚོགས་པ་དེ་གྱད་གསུམ་བཅས་གྲ་སྒྲིག་གནང་བྱས། ཨ་ནི་ཁོ་ཅིག་ག་ཤོག་རེད། ཚགས་ཚུད་པོ་ཡག་པོ་རེ་ཆགས་ཡོང་གི། ཨ་ནི་རྐང་ཅིག་ད་ལྟ་ཁོ་ལོ་མཐུད་བྱས་ཨ་ནི་ཉམས་མྱོང་བསགས་གིན་བསགས་གིན་ཁོ་ཡག་རུ་ཡག་རུ་འགྲོ་གི་འདུག་ཨ་ནི་ང་ཚོ་ཅིག་ཆོ་ག་ཕྱག་ལེན་རྩིས་གཞི་དེ་ད་ཅིག་ཚེས་བཅུ་ཀུན་བཟང་མདོ་སྔགས་གླིང་གི་བླ་མ་དབུ་མཛད་བྱམས་པ་རིན་པོ་ཆེ་མཆོག་གི་ད་བཀའ་དྲིན་ལམ་སྟོན་འོག་ནས་ད་ཅིག་ང་ཚོའི་སྦྱོང་བརྡར་རེ་བྱས། ད་ཁོ་ཨོ་ཙི་ཡག་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས། བྱས་ཙང་ད་ད་ལྟའི་གནས་སྟངས་ཀྱི་ད་འགྱུར་བ་ལ་བལྟས་བྱས་ཅིག་གང་ཅིའི་ཐོག་ནས་ང་ཚོ་མ་འོངས་པ་ནས་ཅིག་གཟིགས་ཚུལ་དང་ད་ལྟ་ཡ་ཅིག་ཡར་རྒྱས་བཏང་ཡ་དང་དེ་འདྲའི་ཐོག་ལ་ཅིག་རོབ་དགོངས་ཚུལ་རོབ་ག་འདྲ་ཡོད་ན། ད་ང་རང་ག་ཤོག་རེད་དེ། དགུང་ལོ་བགྲེས་པ་དེ་འདྲའི་ཕྱི་ལོགས་ལྟ་བ་ད་ཅིག་རྒྱུས་ཡོད་པ་ཚོ་བཀའ་མོལ་འདུག་ཞུ་དུས། ཁོ་རང་ཚོ་བཀའ་འདྲི་ཞུ་དུས་ག་ཤོག་རེད། ད་ཅིག་རོལ་དབྱངས་དེ་ཚོ་ཐོས་བྱེད་དུས་ཙམ་པ་ཅིག་སེམས་པ་བློ་བདེ་སྐྱིད་པོ་ཞེ་པོ་ཞིག་འདུག་གསུང་མཁན་འདུག་དེ་ཡིན་དུས་ཙམ་པ་ད་ཕལ་ཆེར་ལོ་རྒན་པ་མང་པོ་ཅིག་ཕེབས་ཐུབ་ཀྱི་ཨ་ཡོད་ན། ཅིག་ཐག་རིང་པོ་བྱས་ཡང་ན་མོ་ཊ་དེ་བར་དུ་སྐྱེལ་མཁན་མེད་པ་བྱས། དེ་ཡ་ད་ཅིག་འགན་བཞེས་མཁན་ཚོ་གི་ཅིག་ཐབས་ཤེས་ར་ཅིག་ག་རེ་གནང་ཡ་ཡོད་ན། ཁོ་རང་ཚོ་དེ་གལ་ཆེན་པོ་ཞིག་མཐོང་གི་ངས་ལགས། ལགས། ད་ད་ལྟ་ང་ཚོ་རྩ་བའི་ད་ད་ལྟ་ཀུན་བཟང་མདོ་སྔགས་གླིང་གི་ད་ཚེས་བཅུ་ཚོགས་པ་རེད། ད་རི་ཀོན་དགོན་པ་དང་སུད་སི་བོད་རིགས་མི་མང་གི་ད་བོད་བསྟན་པ་ཆབ་སྲིད་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་བརྟན་ག་ཚོད་པར་སྐུ་ཚེ་ཞབས་བརྟན་ཡིན་པ་སོང་ཙང་ད་མ་འོངས་པ་ནས་དེ་ཚོ་ང་ཚོ་ཅིག་མང་ཚོགས་ཀྱི་ཐོག་ནས་ད་གཟིམ་ཁང་དང་དེ་ཚོའི་ཐོག་ལ་འདུག་ཅེས་ཆ་རྐྱེན་དུ་བསྐྱར་དུ་ཅིག་རིགས་གཅིག་གིས་དགོངས་ཚུལ་བྱས་ན་ཏིག་ཆུང་དྲགས་ཤག་ཟེར་མཁན་ཚོ་རིགས་གཅིག་ནས་ད་ལྟ་ད་ཡག་པོ་ཞེ་དྲག་འདུག་ཟེར་གྱི་འདུག་བྱས་དེ་འདྲའི་ཐོག་ལ་གཟིགས་ཚུལ་ག་འདྲས་འགྲོ་ཡིན་ན། ད་ངས་འདུག་བལྟས་པ་ཡིན་ན་ད་ང་ཚོ་དེ་གྲ་སྒྲིག་ཞུས་ཚོགས་ཀྱི་ལོ་གསུམ་ཕྱིན་པ་རེད་པ། ཨ་ནི་ད་ བོད་པ་མང་པོ་ཅིག་གིས་ད་ཅིག་འབུམ་ཚོགས་དེ་ཚོགས་ཀྱི་ཡོད་པ་དེ་རྒྱུས་ཡོད་རེད། ཨ་ནི་ཚོགས་ཁང་འདི་ད་ལྟ་ཏག་ཏག་རེ་བྱེད་མཁན་རེ་ཅིག་ལའང་ད་མ་འོངས་པ་ད་བརྗོད་ཐུབ་ཀྱི་མ་རེད་པ་ལགས། ལགས། དེ་མིན་པའི་ད་མུ་མཐུད་བྱས་ཡང་ད་ལྟའི་ཕན་ཆད་ཉམས་མྱོང་གི་ཐོག་ནས་ཡང་དགོངས་ཚུལ་འདྲ་ཡོད་ན་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་འདི་འདྲ་དམིགས་བསལ་ད་ལྟ་ཐོབ་ཁས་ཞུ་ཡས་གང་ཡང་མི་འདུག་ད་ད་ལྟ་བར་དུ་ཡག་ཐག་ཆོད་འདུག་ལགས། ཨ་ནི་ཚང་མས་ཅིག་ག་ཤོག་རེད། སེམས་ཤུགས་བྱས་ཧ་རུ་བ་རུ་བྱས་ཚགས་ཚུད་པོ་ཡོང་བའི་ཐབས་ཤེས་གནང་བྱས་ན་ཨ་ནི། རྒྱལ་བ་རིན་པོ་ཆེ་ག་ཤོག་རེད། དགོངས་པའི་བཀའ་དེ་རྒྱ་འགྲུབ་འགྲོ་གི་རེད་བསམ་གི་ཅིག་གུ་རུ་གསོལ་བ་བཏབ་པའི་དེ་དཔེ་གལ་ཆེན་པོ་བརྩི་གནང་འདུག་ལགས། ང་རང་ཚོ་གི་རྩ་དོན་དང་གང་ཅིའི་ཐོག་ནས་འདི་འདྲ་རེད་ཅིག་བྱས་ཙང་ད་རེས་དེ་ང་ཚོ་ད་དམིགས་བསལ་ད་ལོ་གསུམ་ཕྱིན་པ་སོང་ཙང་དེ་འདྲའི་གོ་སྐབས་འདི་སོང་ཙང་ད་རེས་དེ་མཛད་གཙོ་རྣམ་པ་ཚོ་ལ་བཀའ་འདྲི་སྤྲད་ཆོག་ཡ་གི་གནས་སྟངས་འདྲ་འདུག་ཆགས་སོང་། དེ་འདྲ་སོང་ཙང་ཨ་ནི་ད་རེས་དེ་ཀརྨ་ལགས་ཀྱིས་དེ་འདྲ་ཐུགས་འགན་བཞེས་བྱས་བཀའ་ལན་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཡོན་ཏན་ལགས།